མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། དགེ་རྒན་ཆེན་མོ་གྲྭ་པ་ལགས་ཀྱིས་བརྩམས་པའི་སྲིན་པོ་གཡུལ་རྔོག་དང་ཉི་མ་ལྷ་ས་ཞེས་པའི་ལེའུ་11པ་སྒྲོག་འདོན་བཟོས་རྒྱུ་ཡིན། ད་སྐབས་ཨ་ཁུ་ཀླུ་སྐྱབས་ལ་འཇིགས་ས་དོགས་ས་ཅི་ཡང་མེད་པས་སྔ་མོར་ལམ་ལ་ཆས། ཉིན་འགའི་སྔོན་ལ། དེ་རིང་སྡེ་བའི་གཉེན་ལུང་མདོ་ནས་ཚོགས་ཆེན་བསྡུ་རྒྱུ་ཡིན་པའི་བརྡ་དེ་འབྱོར་རྗེས། བྱིས་པས་ལོ་སར་ལ་རེ་སྒུག་བྱེད་པ་ནང་བཞིན་འདུ་ར་བསྡུ་བའི་ཉི་མ་ལ་སྒུག་པ་ཡིན། ཁོས་གོམ་པ་ཤུགས་ཀྱིས་སྤོ་ཞོར་དུ། དེ་རིང་གི་མཁའ་ལྡིང་མཆོག་གི་ཡང་སྲིད་བཙལ་འདོད་ཡོད་པའི་འཆར་གཞི་དེ་གསུངས་ཏེ། དབུས་ལ་ཇི་ལྟར་འགྲོ་བ། གནས་སྐོར་ཇི་ལྟར་བྱེད་པ། སྡེ་བར་སྐྱབས་འཇུག་སྨོན་ལམ་ཇི་ལྟར་ཞུ་བ་སོགས་ཀྱི་ཐད་ནས། སྐད་ཆ་མགོ་རྔ་མ་ཅན་བར་སྐེད་པ་ཅན་ཞིག་བཤད་ཆེད། གཏམ་གྱི་མགོ་འཛིན་ལུགས། བར་གྱི་དངོས་གཞི་འཆད་ལུགས། མཐའ་མའི་ཚིག་རྔ་བསྡུ་ལུགས། བར་མཚམས་སུ་འོས་ཤིང་མཐུན་པའི་གཏམ་དཔེ་སྣ་ཚོགས་སྦྱོར་ལུགས་ལ་བསམ་གཞིག་ཡང་ཡང་བྱེད་བཞིན་མདུན་ལ་སོང་བ་ན། བསམ་དབང་གཟིར་དབང་མེད་པར་གཉེན་ལུང་མདོ་ལ་སླེབས་བྱུང་། ཁོ་རང་འདི་རུ་སླེབས་དུས། སྡེ་མི་གཅིག་ཀྱང་སོན་མི་འདུག་ཁོས་མིག་ལྟོས་འདི་ད་སྐབས་སྒྲིག་ལམ་བརྩི་བའི་འདུ་ཤེས་དེ་འདྲ་ཙམ་ཡང་མི་འདུག་ཅེས་སྡིགས་དམོད་འདོན་བཞིན་དེ་གར་ཡུད་ཙམ་ལ་ལངས་པ་ན། ཨ་ཐང་ཆད་པའི་སྣང་བ་བྱུང་བ་མ་ཟད། དྲན་ངེས་དང་སོག་རྒྱབ་རྔུལ་ཆུས་བརླན་འདུག་པ་རྟོགས། ཁོས་རྔུལ་ཆུ་ཕྱི་བཞིན་ས་ལ་བསྡད་དེ་ཐ་མག་རྐང་གཅིག་ལ་མེ་སྒྲོན་ཏེ། དུ་བ་རྔུབ་ཞོར་དུ་བྲེལ་འཚུབ་དང་བཅས་སྡེ་མི་རྣམས་ལ་སྒུག་སྐབས་ཤིག་ལ། དགེ་འདུན་ཧྲུའུ་ཅིས་རྟའི་དྲུག་ཐོག་ལ་སྲབ་མདའི་འདྲ་བཞིན་ཚུར་ཡོང་བཞིན་པ་མཐོང་བ་ན། ཨ་ཁུ་ཀླུ་སྐྱབས་ཀྱིས་ད་ནི་འགྲིག་སོང་སྙམ་ནས་དགའ་སྤྲོ་སྐྱེས། དེ་ནས་ཡུན་རིང་འགོར་རྗེས་ཨ་མཆོད་གསང་སྔགས་ཀྱིས་བོང་རྒན་ལ་ཡོབ་རྡེབ་བྱེད་བཞིན་སླེབས་བྱུང་བས། ཨ་ཁུ་ཀླུ་སྐྱབས་ཀྱིས་དེ་རིང་ཁོ་ལས་ལྷག་པའི་མཁས་གཏམ་འགའ་བཤད་དགོས་སྙམ་བྱུང་། དེའི་རྗེས་སུ་སྡེ་དཔོན་འབུམ་ལོ་སྦག་སྦག་འཁོར་ལོ་ཞོན་ནས་ཚུར་ཡོང་བ་ན། ཨ་ཁུ་ཀླུ་སྐྱབས་ཀྱིས་ད་ནི་ལྷག་ཏུ་འགྲིག་སོང་སྙམ་ནས་དགའ་སྤྲོ་ཆེན་པོ་སྐྱེས། དེའི་རྗེས་སུ་སྡེ་བའི་ཁྱིམ་བདག་རྣམས་གཅིག་རེ་གཉིས་རེ་དང་སྐོར་དང་རིམ་པ་བྱས་ནས་སླེབས་བྱུང་ལ། ཁོ་ཚོའི་ཁྲོད་ཀྱི་མང་ཆེ་བ་ནི་རྐང་ཐང་ཡིན། ལོ་འགའི་སྔོན་ལ། སྡེ་བའི་རྟ་ཕོ་གང་བཟང་རྣམས་གཅིག་རྗེས་གཉིས་མཐུད་ཀྱིས་བོར་བ་ན། སྡེ་མི་རྣམས་ཀྱིས་ད་སྐབས་རྟ་ལ་བདག་དམ་བྱེད་མི་ཐུབ། རྐུན་མ་ལ་སྟེར་བ་ལས་སྔ་མོར་བཙོང་ན་བཟང་ཞེས་བཤད་དེ། རྟ་དང་རྒོད་མ་རྣམས་སྔ་གཞུག་བྱས་ཏེ་བཙོང་བ་ན། ད་སྐབས་རྟ་ཡོད་པའི་ཁྱིམ་ཚང་ཧ་ཅང་ཉུང་བ་དང་། རྟ་ཁ་ཤས་ཡོད་པ་དེ་ཡང་དབྱར་སར་རྩྭ་ཆད་བྱུང་སྟེ་དགུན་སར་བྲོས་སོང་བས། རྟ་ཡོད་རྣམས་ཀྱང་རྐང་ཐང་ལ་མི་ཡོང་ཐབས་མེད་བྱུང་། སྡེ་བའི་ཁྱིམ་བདག་ཐམས་ཅད་འཛོམས་ལ་ཉེ་སྐབས། དགེ་བསྐོས་སྦག་སྦག་འཁོར་ལོར་ཞོན་ཏེ་བྱ་འཕུར་བ་ལྟར་སླེབས་བྱུང་ལ། སྦག་སྦག་གི་འཕོངས་ལ་སླར་སྡོམ་བཟུང་འདུག་ཨ་ཁུ་ཀླུ་སྐྱབས་ཀྱིས་ཚུལ་དེ་མཐོང་བས། སླར་སྡོམ་འདི་ལ་ཁྱིམ་ཚང་ཟེར་བའི་མིང་ཙམ་ཡང་མེད་རུང་། ཁྱིམ་བདག་ཅིག་གི་ངང་ཚུལ་བཟུང་ནས་ཚོགས་འདུར་ཡོང་གིན་གདའ་སྙམ་ནས་ཁྲེལ་དགོད་ཅིག་བྱས། ཚོགས་འདུ་ལ་ཡོང་བའི་སྡེ་མི་རྗེས་མ་ནི་ཨ་ཁུ་བ་འདི་སྐྱབས་རེད། ནམ་རྒྱུན་ཁོ་རང་ས་ཆ་གང་ལ་འགྲོ་ན་རྐང་ཐང་ཡིན་མོད། དེ་རིང་ཀླུ་འབྲུག་གིས་སྦག་སྦག་འཁོར་ལོའི་འཕོངས་ལ་བཟུང་སྟེ་བསྐྱལ་ཡོང་། ཀླུ་འབྲུག་གི་སྦག་སྦག་འཁོར་ལོ་དེ་ཐོག་མར་དྲང་ཐ་ལེར་རྒྱུག་ཡོང་བ་དང་། མི་མང་གི་ཉེ་འགྲམ་ལ་སླེབས་སྐབས་མྱུར་མོར་འཕྲེད་དུ་བསྐོར་ནས་བསྡད་པ་ན། ཨ་ཁུ་ཀླུ་སྐྱབས་ངའོ་སྙམ་པའི་ང་རྒྱལ་དང་བཅས་སར་བབས་མོད། སྡེ་མི་མང་བོས་ཀླུ་འབྲུག་ལ་བལྟས་ཏེ་ཁོ་ལ་ཡིད་འཇོག་གཏན་ནས་མ་བྱས། ཀླུ་འབྲུག་གི་ལུས་ལ་རྒྱ་ལྭ་བཟོ་ལུགས་གསར་བ་ཅན་ཞིག་གོན་འདུག་པ་དང་། སྡེ་མི་རྣམས་ཀྱིས་གོས་དེ་འདྲ་དེ་རིང་ལས་མ་མཐོང་། ཁོའི་མགོ་ཡི་ཐོབ་ཞྭ་སྐྱ་བོ། གདོང་གི་ཤེལ་མིག་ནག་པོ། ལག་མགོའི་ལག་གདུབ་དཀར་པོ། གཞན་གྱིས་ཅི་སྙམ་པའི་རྣམ་འགྱུར་རྣམས་ནི། དེང་སྐབས་འབྲོག་ཕྱོགས་ཀྱི་ས་རུ་མགོ་སྟོང་རྣམས་ལ་མཚོན་ན་ཧ་ཅང་རྒྱུན་ལྡན་ཞིག་ཡིན་མོད། ཀླུ་འབྲུག་གི་ཆ་ལུགས་དེ་འདྲ་བཟུང་ན་སྡེ་མི་ཀུན་གྱི་མིག་ལ་རན་པ་ཞིག་གཏན་ནས་མིན། ལྷག་པར་སྔོན་ཆད་རྟ་ནོར་བོར་བའི་སྡེ་མི་རྣམས་ཀྱིས་ཁོ་རང་མཐོང་ན། བསམ་ཚུལ་སྣ་ཚོགས་འབྱུང་བ་དང་ཞེ་སྡང་ཡང་རབ་དང་རིམ་པ་སྐྱེས་ཡོང་། སྡེ་དཔོན་འབུམ་ལོས་ཚུལ་དེ་མཐོང་མ་ཐག་ཉེ་སྔོན་བོར་བའི་གཡག་རྒན་རྣམས་དྲན་ཏེ་ཁོང་ཁྲོ་བཟོད་གླགས་མེད་པ་ཞིག་ལངས་མོད། ཐབས་བཀོད་ཅི་ཡོད། ཁོ་རང་རྐུན་མ་ཡིན་པའི་དཔང་རྟགས་བྲག་རི་འདྲ་བ་ཞིག་མེད་ན། གོང་རིམ་ལ་གཏུག་ཐབས་མི་འདུག་ནམ་ཞིག་གི་དུས་ལ་ཁོ་རང་བཙོན་ཁང་དུ་འགྲོ་དགོས་པ་ཁོ་ཐག་ཡིན་མོད། དེའི་བར་ལ་སྡེ་བ་འདིའི་གྱོང་གུད་རབ་དང་རིམ་པ་འཁུར་དགོས། དེ་དག་བསམ་ན་སྡེ་དཔོན་འབུམ་ལོའི་ཁོང་ཁྲོ་སྔར་ལས་ཇེ་ཆེར་ཕྱིན་པ་དང་། སེམས་ལ་རལ་གྲིའི་རྣམ་པ་ལྟར་ཟུག་གཟེར་བཟོད་གླགས་མེད་པ་ཞིག་ལངས། དཔོན་པོ་འབུམ་ལོའི་གདོང་ནག་རོག་གེར། མིག་ཟུང་ཁྲོ་ལམ་མེར། གཡས་ལག་གིས་པུས་མོ་ལ་གཞུ་བཞིན་ཁ་རོག་གེར་བསྡད་པ་ན། སྡེ་མི་རྣམས་ཀྱིས་ཚོགས་འདུའི་གྲོས་གཞི་ཅི་ཡིན་མི་ཤེས་པས། གཡས་གཡོན་ལ་ཁ་བརྡ་བྱེད་བཞིན་ངང་སྒུག་བྱ་དགོས་བྱུང་། མི་མང་གྲས་ནས་ཁ་མ་སྔ་འགའ་རེས་ཁོ་ཁར་ལག་མ་སྔ་ཟེར་བའི་གཏམ་དཔེ་དེ་ཨ་ཁུ་ཀླུ་སྐྱབས་ཀྱིས་ཆུང་དུས་ནས་ཤེས་པ་མ་ཟད། གཞན་ལ་ཡང་ཁ་ཏ་སློབ་གསོའི་ཚུལ་དུ་ལན་གྲངས་མང་བོར་བཤད་མྱོང་། རང་གིས་དེ་ལག་ཤེས་གཅིག་ལ་བརྩིས་ཏེ་ལག་བསྟར་བྱེད་མི་ཐུབ། ཁོས་སྡེ་དཔོན་འབུམ་ལས་ཅི་ཡང་མི་བྱེད་པར་ཁ་རོག་གེ་འདུག་པ་མཐོང་བས། དེ་རིང་གི་ཚོགས་འདུའི་གྲོས་གཞི་ནི་ལྷ་སར་ཇི་ལྟར་འགྲོ་བ་ཡིན་པར་སྙམ་པ་དང་། ལྷག་པར་ཉི་མ་ལྷ་སར་འགྲོ་བའི་གྲོས་འགོ་འདོན་མཁན་ནི་རང་ཉིད་ཡིན་པ་དེ་དྲན་པ་ན། དེ་རིང་གི་རི་མགོ་འདྲེན་པའི་སྔ་མ་དང་རི་སྟེང་ནོན་པའི་རྗེས་མ་ནི་རང་ལས་མ་འདས་བསམ་སྟེ། བློ་ལ་འགའ་བྱས་རྗེས་སྔོན་ན་གྲ་སྒྲིག་བྱས་ཡོད་པའི་སྐད་ཆ་རྣམས་གོ་རིམ་ལྡན་པ་དང་ཆད་ལྷག་མེད་པའི་སྒོ་ནས་ཞིབ་བཤེར་བྱས་པ་ན། སྡེ་མི་མང་བོར་སྤྲོ་སྣང་ཆེན་པོ་བྱུང་སྟེ་གཅིག་ཁ་གཅིག་གིས་འཕྲོག་ནས་ཁ་ལྕེ་འགྲན་འགོ་བརྩམས། དབུས་ལ་འགྲོ་བའི་ཆ་རྐྱེན་ལྡན་པ་དང་འགྲོ་གྲབས་ཡོད་པ་རྣམས་ཀྱིས་དབུས་ལ་ཇི་ལྟར་འགྲོ་བ། དབུས་ལ་ཅིའི་ཕྱིར་འགྲོ་བ། གནས་སྐོར་ཇི་ལྟར་བྱེད་པ་སོགས་ཞིབ་བཤེར་བྱེད་པ་དང་། དཔལ་འབྱོར་ཆ་རྐྱེན་ཞན་པ་དང་དབུས་ལ་འགྲོ་བའི་སྤོབས་པ་མེད་པ་རྣམས་ཀྱིས་སྲིན་པོ་གཡུལ་ངོ་ལ་ཕྲག་དོག་ཆེ་བས་དབུས་ལམ་ནས་ཐར་དཀའ་བའི་གནས་ལུགས་དེ་རྒྱས་བཤད་བྱས། ཁོ་ཚོའི་སྐད་ཆའི་གོ་རིམ་དང་གཏམ་དཔེ་བཀོལ་སྤྱོད་བྱེད་ལུགས་མི་འདྲ་རུང་། གཏམ་གྱི་བརྗོད་དོན་སྐད་ཆ་སྔོན་ལ་བཤད་མཁན་གྱིས་ཅི་བཤད་པ་དང་ཨ་འདྲ་ཆ་འདྲ་ཡིན། ཁོ་ཚོ་དང་འབྲེལ་བ་ཅང་མེད་པའི་མི་ཞིག་གིས་ཟུར་ཉན་བྱས་ན། སྐད་ཆ་བཤད་མཁན་ཕྱི་མས་སྔོན་མ་ལ། ཁྱོད་ཀྱིས་གཏམ་རྣམས་འདི་ལྟར་བཤད་ན་འགྲིག་པ་རེད་ཟེར་བཞིན་པའི་སྣང་བ་སྟེར། སྐབས་ཤིག་ལ། ཨ་མཆོད་གསང་སྔགས་ཀྱིས་དབུས་ལ་འགྲོ་བའི་དམིགས་ཡུལ་དང་གནས་སྐོར་བྱས་པའི་ཕན་ཡོན་དེ་བཤད་བྱུང་། ཁོ་རང་ཆུང་དུས་མཁར་ལྡིང་དགོན་གྱི་གྲྭ་བ་བྱེད་སྐབས། ཆོས་གཞུང་ལ་ཐོས་བསམ་ཅུང་ཙམ་བྱས་ཡོད་པ་དང་། རྗེས་སུ་ཆོས་ལུགས་སྲིད་ཇུས་སླར་གསོ་བྱས་རྗེས་དཔེ་གཞུང་མང་བོར་ལྟ་ཀློག་བྱས་པ་ན། གཞུང་གི་གོ་བ་ཆུ་ཚད་ངེས་ཅན་ཞིག་ལ་སླེབས་པས། ཁོའི་སྐད་ཆའི་ཁྲོད་དུ་གཏམ་དཔེ་ཧ་ཅང་ཉུང་རུང་། དོན་གྱི་སྙིང་བོ་ཆོས་གཞུང་དང་འབྲེལ་ཡོད་པ་དང་། སྐད་ཆ་བཤད་ལུགས་ཀྱང་གཞན་དང་མི་འདྲ་བས། སྡེ་མི་རྣམས་ལ་བློ་སྐྱེད་མི་དམན་པ་ཞིག་བྱུང་། ལྷག་པར་ཁོའི་སྐད་ཆའི་ཁྲོད་ཀྱི་ཐ་སྙད་མང་བོ་ཞིག་ལ་གོ་བ་ཅི་ཡང་མ་ལོན་ན། སྡེ་མི་རྣམས་ཀྱིས་དེ་ལ་གནས་ལུགས་ཟབ་མོ་ལྡན་ཤས་ཆེ་སྙམ་བཞིན་གདའ། ཨ་ཁུ་ཀླུ་སྐྱབས་ཀྱིས་ཨ་མཆོད་ཀྱི་གཏམ་ལ་ཉན་གྱིན་ཉན་གྱིན་ཐོག་མར་ཕྲག་དོག་སྐྱེས་ཏེ་ཞེ་སྡང་ལངས་པ་དང་། དེ་ནས་རང་ཉིད་གལ་སྲིད་ཆུང་དུས་མཁར་ལྡིང་དགོན་གྱི་ཆོས་སྒོར་ཞུགས་ཡོད་ན། ད་སྐབས་གཞུང་གི་གོ་བ་ཁོ་ལས་བཟང་ལ། མི་ཚོགས་ཁྲོད་དུ་སྐད་ཆ་ཡང་ཁོ་ལས་ལྷག་པ་ཞིག་འཆད་ཐུབ་སྙམ་ནས་འགྱོད་པ་སྐྱེས། ཨ་མཆོད་གསང་སྔགས་ཀྱིས་ཆོས་བཤད་བྱས་རྗེས། སྡེ་མི་རྣམས་རེ་ཞིག་ལ་ཁ་རོག་གེར་བསྡད་པ་ན། ཨ་ཁུ་བ་འདིའི་སྐྱབས་ཀྱིས་ད་ནི་རང་གི་མཁས་རྟགས་སྟོན་པའི་དུས་ལ་བབ་བྱུང་སྙམ་སྟེ། ལྷ་སར་ཅིས་ཀྱང་འགྲོ་དགོས་ཞེས་བཤད་རྗེས། གཏམ་དཔེ་མང་བོ་གོ་རིམ་འཆོལ་བའི་ངང་ནས་ལྷན་དུ་བསྒྲིགས་ཏེ་བཤད་པ་ན། མི་རྣམས་ཀྱིས་ཅི་ཡང་མི་གོ་མོད། མི་རེའི་གདོང་ལ་འཛུམ་རེ་བསྡུས་ཏེ་མི་འདུག་ག་མེད་བྱུང་། ཁོའི་གོ་དོན་མེད་པའི་ང་རོ་དེ་མཇུག་རྫོགས་རྗེས། ཅི་དྲན་གང་དྲན་སྦ་གསང་བྱེད་མི་ཤེས་པའི་རྒད་པོ་བློ་མཆོག་གིས། ད་སྐབས་ཕྱུགས་ཀྱི་ཐོན་རྫས་ཀྱི་རིན་གོང་དམའ་བ་དང་། ཁྲལ་དངུལ་སྣ་ཚོགས་ཀྱི་གྲངས་འབོར་ཆེ་བ་དཔེ་དྲངས་ནས་བཤད་པ་ན། མི་མང་ལ་བརྗོད་གཞི་གསར་བ་ཞིག་བྱུང་བས། སྤྲོ་སེམས་འཁོལ་བའི་ངང་ནས་གཅིག་ཁ་གཅིག་གིས་འཕྲོག་སྟེ། རྒན་པོ་བློ་མཆོག་གི་སྐད་ཆ་དེ་བསྐྱར་ཟློས་ཡང་ཡང་བྱེད་འགོ་བརྩམས། ཨ་ཁུ་ཀླུ་སྐྱབས་ལ་མཚོན་ན་སྟོབས་འབྱོར་གྱི་ཆ་རྐྱེན་བཟང་གྲས་ན་ཡོད་པས། མི་ཚོགས་ཀྱི་གྲས་སུ་མིག་གཏམ་དེ་འདྲ་བརྗོད་མི་སྲིད། ཁོས་ང་འོ་དང་བཅས་ཐ་མག་རྐང་གཅིག་ལ་མེ་སྒྲོན་གྱིས། དུ་བ་དལ་གྱིས་རྔུབ་བཞིན་རིན་ཐང་མེད་པའི་སྐད་ཆ་དེ་མྱུར་མོར་མཇུག་རྫོགས་པར་རེ་སྒུག་བྱས་མོད། ཁོ་ཚོའི་ཚིག་རྔ་ལ་མཐུད་ནས་ཨ་ཁུ་བ་འདིའི་སྐྱབས་ཀྱིས་གཏམ་དཔེ་བཤད་འགོ་བརྩམས་པས། ཞེ་སྡང་དང་བཅས་ཐ་མག་ཤུགས་ཀྱིས་རྔུབ་འགོ་བརྩམས། མི་རྣམས་ལ་བཤད་རྒྱུ་གསར་བ་ཞིག་མ་ཡོད་པས་རེ་ཞིག་ཁ་རོག་གེར་བསྡད་པ་ན། ཡ་ཡ་ཟེར་བའི་རྒད་པོ་དབུལ་བོ་ཞིག་ཡོད་པ་དེས། ལུས་སྒོང་སྒོང་དང་ངོ་འཛུམ་འཛུམ། ལག་པ་ཕུར་ཕུར་བྱས་ཏེ་སྐད་ཆ་གསར་བ་ཞིག་བཤད་འདོད་ཡོད་པའི་ངང་ཚུལ་ཡུན་རིང་བསྟན་གྱིས། ཐོག་མར་སྡེ་དཔོན་འབུམ་ལོའི་གདོང་ལ་བལྟས་པ་ན། ཁོ་རང་གི་ངོ་གདོང་ནག་རོག་གེ་ཁོང་ཁྲོ་དང་བཅས་ཟུར་འདུག་བྱས་པ་མཐོང་བས་ཅི་ཡང་བཤད་མ་ཕོད། དེ་ནས་ཧྲུའུ་ཅི་དགེ་འདུན་གྱི་གདོང་ལ་ལྟ་ཙམ་བྱས་པ་ན། ཁོ་རང་འཛུམ་མདངས་དང་བཅས་ཙོག་འདུག་པ་མཐོང་བས་སྤོབས་པ་སྐྱེས་ནས། ཧྲུའུ་ཅི་དགེ་འདུན། ད་ལོ་འུ་ཅག་སྡེ་བ་ཉི་མ་ལྷ་སར་འགྲོ་དགོས་པས། རྒྱལ་ཁབ་ཀྱི་ཁྲལ་དངུལ་དེ་མ་སྤྲད་ན་ཆོག་གམ་ཞེས་དྲིས། དགེ་འདུན་གྱིས་རང་གི་གོ་གནས་ལ་བསམ་གཞིག་བྱས་ནས་བསྡད་ཡོད་སྐབས། དྲི་བ་དེ་འདྲ་གློ་བུར་དུ་བཏོན་པས། གནས་སྐབས་སུ་བློ་ལོང་བར་གྱུར་ཏེ་ཅི་བྱེད་འདི་བྱེད་མེད་པར་དེ་ག་ལ་ཆོག་ཅེས་བཤད་པ་དང་། དེ་ནས་སྐད་ཆ་བཤད་ལུགས་འཆུག་པ་རྟོགས་ཏེ། སྡེ་དཔོན་འབུམ་ལོ་ལ་ལྟ་ཙམ་བྱས་རྗེས། ཨ་ཁུ་འབུམ་ལོ། དེ་ཆོག་གམ་ཞེས་དྲིས་མོད། སྡེ་དཔོན་འབུམ་ལོ་གཟི་བརྗིད་དང་བཅས་ཁ་རོག་གེ་འདུག་པ་ལས། ཡིན་མིན་གྱི་སྐད་ཆ་ཅི་ཡང་མ་བཤད་པས། ཧྲུའུ་ཅི་དགེ་འདུན་ངོ་ཚ་ནས་མགོ་ལ་ལན་འགའ་དཀྲུགས་པ་དང་། སྡེ་མི་རྣམས་ཀྱང་དོགས་མི་བདེ་བར་གྱུར། སྡེ་དཔོན་འབུམ་ལོས་ལོ་བཅུ་ཕྲག་ལྷག་ལ་ སྡེ་བའི་ཧྲུའུ་ཅིའི་འགན་འཁུར་བ་དང་། རང་དོན་སྡེ་དོན་གཉིས་ཀ་ནོར་མེད་འཆུག་མེད་དུ་སྒྲུབ་པའི་སྐྱེས་པ་བློ་རྒྱ་ཅན་ཞིག་ཡིན་ལ། འགན་གཙང་ལེན་གྱི་ལམ་ལུགས་ལག་བསྟར་བྱས་རྗེས། ལས་བྱེད་པ་ལ་ལས་སྲིད་ཇུས་སྣ་ཚོགས་བློ་བཟོ་བྱས་ཏེ་མང་ཚོགས་ཀྱི་རྒྱུ་ནོར་ཕྱོགས་ལ་ལག་པ་ཡང་ཡང་བསྲིངས་པ་ན། འབུམ་ལའི་ནུས་པ་ཡོད་ཚད་བཏོན་ནས་འོས་མཐུན་ལུགས་མཐུན་མིན་པའི་ས་གནས་སྲིད་ཇུས་དེ་རིགས་གཅིག་ཀྱང་ལག་བསྟར་མ་བྱས་པ་ན། ཡུལ་ཚོ་སྲིད་གཞུང་ཨུ་ཐུག་སྟེ། ཁོས་གོང་རིམ་ལ་གཞོགས་འདེགས་མི་བྱེད་པར་ཁ་གཡར་ནས་གོ་ས་ལེན་རྩིས་བྱས་མོད། སྡེ་བའི་མང་ཚོགས་ཐག་གཅོད་དེ་ལ་གཏན་ནས་མ་འཐད་པས། ཁོ་རང་སྡེ་དཔོན་དུ་བསྐོས་པ་དང་ཡིན་མིན་གང་རུང་བཤད་ན་ཡ་ཡ་ཟེར་བས་དགེ་འདུན་ཧྲུའུ་ཅིར་མི་བསྐོ་ཐབས་མེད་བྱུང་། འོན་ཀྱང་འབུམ་ལོ་ནི་མི་ཕོ་བཤད་ཕོད་པ་དང་སྒྲུབ་ཕོད་པ་ཞིག་ཡིན་པས། སྤྱང་གྲུང་དང་ནུས་པ་ཆེན་པོ་མེད་པའི་དགེ་འདུན་ཁོའི་དོ་ཟླར་ག་ལ་ཡོང་། ལྷག་པར་མང་ཚོགས་རྣམས་ཀྱིས་འབུམ་ལའི་ཅི་བྱེད་ཆེ་ལ་བརྩི་བས། དགེ་འདུན་ལ་སྡེ་དོན་བཤད་པའི་དབང་ཆ་མེད་པ་དང་། མང་ཚོགས་ཁྲོད་ན་གོ་གནས་ཀྱང་མེད། སྡེ་དཔོན་འབུམ་ལོ། ད་ལོ་འུ་ཅག་གི་སྡེ་བ་ལྷ་སར་འགྲོ་དགོས་པས་རྒྱལ་ཁབ་ཀྱིས་ཁྲལ་དངུལ་མ་སྤྲད་ན་ཆོག་གམ། རྒད་པོ་བློ་མཆོག་གིས་ཏན་ཏན་ཏིག་ཏིག་གིས་དེ་སྐད་དྲིས། མི་ཆོག་ལྷ་ས་འགྲོ་བ་སྒེར་དོན་རེད། ཁྲལ་དངུལ་སྤྲོད་པ་གཞུང་དོན་རེད། བཅིངས་འགྲོལ་བྱས་རྗེས་ང་ཚོས་ལོ་འཁོར་50འི་རིང་ལ་གཞུང་དོན་བསམ། རྗེས་སུ་ད་རུང་མུ་མཐུད་དུ་གཞུང་དོན་བསམ་ཆོག་ལོ་གཅིག་ལ་སྒེར་དོན་ཁོ་ན་བསམ་རུང་རྒྱལ་ཁབ་ཀྱིས་གུ་ཡངས་འདྲ་མི་གནང་ངམ། རྒད་པོ་བློ་མཆོག་གིས་སླར་ཡང་ཏན་ཏན་ཏིག་ཏིག་གིས་དེ་ལྟར་བཤད། མི་ཆོག་དགོན་པ་སྒོར་གྱིས་སྐྱོང་དགོས། རྒྱལ་ཁབ་ཁྲལ་གྱིས་སྐྱོང་དགོས། འདི་ནི་དུས་རབས་སོ་སོ་དང་རྒྱལ་ཁབ་སོ་སོའི་ཐུན་མོང་གི་སྣང་ཚུལ་ཞིག་ཡིན། སྡེ་དཔོན་འབུམ་ལས་བདེན་ཅོག་ཅོག་གིས་དེ་ལྟར་བཤད་པ་ན། ཨ་ཁུ་བློ་མཆོག་གཙོ་བྱས་པའི་རྒན་པ་སྐོར་ཞིག་གི་ཡིད་སེམས་རབ་ཏུ་ཆགས་མོད། བཀོད་པ་ཅི་ཡོད། ཡོད་ཚད་སྡེ་དཔོན་གྱིས་བཤད་པ་ནང་བཞིན་ཡིན་ངེས། ཁོ་ཚོར་མཚོན་ན་སྡེ་དཔོན་འབུམ་ལོའི་གཏམ་ལས་ཡང་དག་པ་གཅིག་མེད། ཡ། ཁ་རོག་ཁ་རོག་སྔོན་ལ་ཚོགས་པའི་ཚོགས་འདུ་དེ་ཁྱོད་ཚོ་རྒན་པ་རྣམས་ཀྱི་ཚོགས་འདུ་རེད། དེ་རིང་གི་ཚོགས་འདུ་དང་འབྲེལ་བ་ཅི་ཡང་མེད། གཞུག་ནས་སྡེ་བའི་ཚོགས་འདུ་ངོ་མ་དེ་འགོ་རྩོམ། སྡེ་དཔོན་འབུམ་ལས་དེ་ལྟར་བཤད་རྗེས། རེ་ཞིག་ལ་ཁ་རོག་གེར་སྡེ་མི་རྣམས་ལ་བལྟས་པ་ན། སྡེ་མི་མང་ཆེ་བས་དེ་རིང་གི་གྲོས་གཞི་ཅི་ཡིན་ནམ་སྙམ་བཞིན་སྡེ་དཔོན་གྱི་གཏམ་ལ་ངང་སྒུག་བྱེད་པ་དང་། ཨ་ཁུ་ཀླུ་སྐྱབས་ཀྱིས་རང་གིས་རྟ་ཁ་གཅོག་ལུགས་མ་ཤེས་པར་ཐང་སྟོང་ལ་འཁྱམས་སོང་སྙམ་ནས་འགྱོད་པ་སྐྱེས། བཅིངས་འགྲོལ་བྱས་ནས་ལོ་ངོ་50འགོར་རུང་འུ་ཅག་གི་སྡེ་བར་སློབ་མ་གཅིག་ལས་མ་བྱུང་། འདི་ནི་སྡེ་བ་འདིའི་མཚང་རེད། བྱིས་པ་རྣམས་ཀྱི་གྱོང་རེད། ད་ལོ་སྟོན་ཁ་སློབ་གྲྭ་འཚོགས་སྐབས། སྡེ་བའི་སློབ་ལོ་རན་པའི་བྱིས་པ་ཚང་མ་སློབ་གྲྭ་ཞུགས་དགོས། འདི་ནི་ཡུལ་ཚོ་སྲིད་གཞུང་གི་སློབ་གསོ་བྱ་བའི་གྲོས་ཚོགས་ཀྱི་དགོངས་དོན་ཡིན་ལ། བྱ་བ་ལག་བསྟར་བྱས་པ་ན་སྡེ་བ་དང་ཁྱིམ་བདག་ལ་བྱ་དགའ་ཡོད་པ་དང་། བྱིས་པ་ཁྱིམ་ནས་བཀག་ན་ཆད་པ་ཡོད་ཟེར། ཡ། ཤོད་དང་། འུ་ཅག་སྡེ་བས་ལག་བསྟར་ཇི་ལྟར་བྱ་དགོས། སྡེ་དཔོན་འབུམ་ལོའི་གཏམ་བཤད་དེ་གནས་སྐབས་སུ་མཇུག་རྫོགས་པ་ན། ཨ་ཁུ་ཀླུ་སྐྱབས་ཀྱིས་མ་གཞིར་སྡེ་བའི་དོན་ཆེན་ནི་ཅི་འདྲ་ཞིག་ཡིན་ནམ་སྙམ་ནས་ལྐོག་ཏུ་ཁོང་དགོད་ཅིག་བྱས་མོད། རང་ཁྱིམ་ན་བྱིས་པ་གཅིག་ཀྱང་མེད་པས། སྡེ་བའི་སློབ་ལོ་རན་པའི་བྱིས་པ་རྣམས་ཕར་ཞོག་ཐ་ན་བྱིས་པ་དམར་རྗེན་ཀུན་ཀྱང་སློབ་གྲྭ་འགྲོ་དགོས་རུང་རང་ཉིད་དང་འབྲེལ་བ་སྤུ་ཙམ་ཡང་མེད་པར་སྙམ་སྟེ། སྡེ་དཔོན་གྱི་ཕྱོགས་སུ་ལངས་ཏེ་སློབ་གྲྭར་སོང་བའི་དགེ་མཚན་དང་། སློབ་གྲྭར་མ་སོང་བའི་ཉེས་དམིགས་སོགས་ནུས་པ་ལྕོགས་ཚད་ཀྱིས་རྒྱས་བཤད་བྱས་པའི་ཞོར་དུ། དེང་སྐབས་ཡི་གེ་མ་ཤེས་ན་གྲོང་ཁྱེར་ལ་སླེབས་དུས་སྤྱོད་ཁང་ཡང་མི་རྙེད་པ་དེ་བསྐྱར་ཟློས་ཡང་ཡང་བྱས་མོད། སྡེ་མི་མང་ཆེ་བ་ཁོའི་ལྟ་ཚུལ་དེ་ལ་གཏན་ནས་མི་འཐད། ཁོ་ཚོ་ལ་ལས་རང་གི་མེས་པོ་རྣམས་ལ་རིག་གནས་མེད་རུང་བདེ་སྐྱིད་ལས་སྡུག་བསྔལ་མ་རིག་པ་དེ་བཤད། ལ་ལས་བོད་ཁ་བ་ཅན་དང་ལག་ཕྲེང་བ་ཅན་གྱི་འཚོ་རྟེན་ནི་ནོར་ལུག་ཡིན། ཕྱུགས་རྫི་ཞིག་ལ་ཀ་ཁ་ག་ང་མཁོ་དོན་ཅི་ཡང་མེད་པར་བཤད། ལ་ལས་སློབ་གྲྭ་འགྲོ་ན་ལས་བྱེད་པ་བྱ་དགོས་མོད། དེང་སྐབས་ལས་བྱེད་པ་ངོ་མ་རྣམས་ཀྱང་རང་མིན་ནས་ཁྱི་དཀར་དཀར་བྱེད་ཀྱིན་འདུག་པས། འུ་ཅག་གི་མིག་ཕྲུག་འདི་ཚོ་རྒྱལ་ཁབ་ལ་མཁོ་གལ་མེད། ལྷག་པར་དེང་སྐབས་ཀྱི་ལས་བྱེད་རྣམས་ལ་ཟླ་ཕོགས་ཀྱང་མེད་པས། འབྲོག་པ་ཕལ་བ་རྣམས་ཀྱང་ཁྱད་པར་མེད། ཅེས་སློབ་གྲྭར་སོང་ན་དགེ་མཚན་མེད་པའི་གནས་ལུགས་རི་རབ་འདྲ་བ་ཞིག་བརྩིས་བྱུང་། དགེ་བསྐོས་དེང་སྐབས་ཀྱི་སྤྱི་ཚོགས་འཕེལ་ཕྱོགས་ལ་གཞིགས་ན། བྱིས་པ་སློབ་གྲྭར་ཞུགས་པ་ནི་བགྲོད་ལམ་ཡང་དག་ཅིག་ཡིན་པས། བུ་གསུམ་ཀ་ཅིས་ཀྱང་སློབ་གྲྭར་མངགས་ཐབས་བྱ་དགོས་སྙམ་མོད། མིག་སྔའི་བར་དུ་བྱིས་པ་དང་ཁྱིམ་ཚང་གཉིས་ཀར་ཕན་པའི་འཆར་བཀོད་ཅིག་མ་རྙེད། འཆར་བཀོད་ལེགས་པོ་ཞིག་རྙེད་རུང་དེ་སྡེ་མི་རྣམས་ལ་ལྷག་ལུས་མེད་པར་བཤད་དོན་མེད་བསམ་སྟེ། སྔར་བཞིན་ཁ་རོག་གེར་ཁོ་ཚོས་ཅི་བཤད་ལ་ཉན་ནས་བསྡད། སྡེ་མི་རྣམས་ཀྱིས་བྱིས་པ་སློབ་གྲྭར་ཞུགས་པའི་ཉེས་དམིགས་ག་ཙམ་བརྗོད་ཐུབ་རུང་། གོང་རིམ་འགོ་ཁྲིད་ཀྱི་མདུན་ནས་རང་གི་གནས་ལུགས་ལྷག་ལུས་མེད་པར་བཤད་ཕོད་མཁན་ནི་སྡེ་དཔོན་འབུམ་ལོ་གཅིག་པུ་ལས་མེད་པས། རྒད་པོ་བློ་མཆོག་གིས། སྡེ་དཔོན་འབུམ་ལོ། སྡེ་བ་འདི་ལ་ཁྱོད་ལས་རེ་ས་མེད། ད་རབས་ཀྱིས་ཀྱང་བྱིས་པ་རྣམས་སློབ་གྲྭར་འགྲོ་མི་དགོས་པ་ཞིག་བྱེད་རོགས་ཞེས་ཞུ་བ་བྱས་པ་ན། སྡེ་མི་མང་བོས་གཅིག་ཁ་གཅིག་གིས་འཕྲོག་ནས་བྱིས་པ་རྣམས་ཀྱི་བདེ་སྡུག་སྡེ་དཔོན་འབུམ་ལོ་ལ་བཅོལ་བ་ཡིན་པར་བརྗོད་སྐབས། ཨ་ཁུ་བ་འདི་སྐྱབས་ཀྱིས་ཀྱང་ཅི་ཞིག་གི་མཐིལ་རྟོགས་པ་ལྟར་གཏམ་དཔེ་དེ་རྣམས་སྒྲིག་འགོ་བརྩམས། ཆོག་གི་ཆོག་གི། ཁྱོད་ཀྱི་གཏམ་དཔེ་དེ་རྣམས་དབུས་ཀྱི་དགེ་བཤེས་ཤིག་ལ་བཤད་རུང་ཧ་མི་གོ། སྔོན་ཆད་གོང་རིམ་གྱི་ལས་བྱེད་པ་ཡོང་ནས་བྱིས་པ་སློབ་ཁྲིད་བྱེད་དགོས་ཚུལ་བཤད་ན། ངས་ཁྱིམ་བདག་གི་བསམ་ཚུལ་དང་བསྟུན་ནས་ཁོ་ཚོས་ཅི་བྱེད་དང་ལེན་མ་བྱས། དེས་བྱིས་པ་རྣམས་ལ་གནོད་བསྐྱལ་བ་རེད། སྔོན་ཆད་ང་ལ་བསམ་ཚུལ་དེ་འདྲ་མེད་མོད། ད་ལོ་རིག་ལྡན་ཉི་མ་ཡུལ་ལ་ཡོང་སྟེ། ངེད་ཕ་བུ་གཉིས་ཀས་ཁ་བརྡ་བྱས་པ་ན། ངའི་བསམ་བློ་ལ་འགྱུར་ལྡོག་ཆེན་པོ་བྱུང་། ད་ནི་འགྲིག་སོང་། རྫོང་སྲིད་གཞུང་གིས་ཨ་ཅག་ས་ཆའི་སློབ་གསོའི་གནས་ཚུལ་རྟོགས་རྗེས། སྐྱབས་ཚ་ཡུལ་ཚོའི་སློབ་གཙོ་བཙན་པོ་མ་ཟེར་བ་དེ་ཨ་ཅག་ལ་མངགས་ཡོད་ཟེར། ཁོ་རང་སྐྱབས་ཚ་ན་ཡོད་དུས། ཕ་མས་བྱིས་པ་སློབ་གྲྭར་མ་བསྐྱལ་ན། མི་དམངས་ཁྲིམས་ཁང་ལ་ཞུ་གཏུག་བྱས་ཏེ། བྱིས་པ་སློབ་གྲྭར་ལེན་ཐབས་བྱེད་བཞིན་ཡོད་ཟེར། སྡེ་མི་རྣམས་ཀྱིས་རྟ་ནི་མ་དེད། མི་ནི་མ་བསད་ན་ཁྲིམས་ཁང་ལ་འགྲོ་དགོས་རུང་འཇིགས་པ་ཅི་ཡོད་ཟེར་ནས་རང་རང་གི་བསམ་ཚུལ་བརྗོད་མོད། དགེ་བསྐོས་སེམས་ལ་འཆར་བཀོད་གསར་བ་ཞིག་ཤར་བྱུང་། ད་སྐབས་བྱིས་པ་རྣམས་སློབ་གྲྭར་འགྲོ་མི་ཐུབ་པ་ནི་ཕྱུགས་ཟོག་གིས་དེད་པ་ཡིན་ལ། གལ་སྲིད་ནོར་ལུག་རྣམས་བཙོངས་ཏེ་མཁར་མོ་ཚེ་རིང་གིས་ཚོང་ཁང་དང་རང་གིས་སྨན་ཁང་གཉེར་ན། བྱིས་པ་སློབ་གྲྭར་ཞུགས་ཐུབ་པ་མ་ཟད། ཁྱིམ་མི་རྣམས་ཀྱང་སྐྱིད་པ་ཡིན། ཉེ་ལམ་ཨ་མ་ལྷ་སར་འགྲོ་བར་བྲེལ་འདུག་པས་བློ་རྒྱུས་བཀོད་ན་སློབ་གསོ། ཡ་དགེ་བསྐོས། ཁྱོད་ལ་བསམ་ཚུལ་ཅི་ཡོད། སྡེ་དཔོན་འབུམ་ལས་རེ་ལྟོས་དང་བཅས་དེ་སྐད་དྲིས། ཨོ་ང་ལ་བསམ་ཚུལ་ཅི་ཡང་མེད། གང་ལྟར་སྟོན་ཁར་བྱིས་པ་ཚང་མ་སློབ་གྲྭར་མངགས་ཐབས་བྱེད་རྒྱུ་ཡིན། སྡེ་དཔོན་འབུམ་ལས་ཚིག་དེ་གོ་བས་དགའ་སྤྲོ་ཆེན་པོ་སྐྱེས། ཁོས་དགེ་བསྐོས་ལ་བསྟོད་བསྔགས་བྱེད་ཞོར་དུ་ཚང་མས་ཁོ་རང་མིག་དཔེ་བྱ་དགོས་པའི་རེ་བ་ཡང་ཡང་བྱས་རྗེས། ཚོགས་འདུ་མཚམས་འདི་ནས་གྲོལ་བ་ཡིན་པར་ཁྱབ་བསྒྲགས་བྱས་པ་ན། མི་མང་བོ་ཞིག་གི་གདོང་ལ་སྡུག་ཉམས་རེ་བསྡུས་ཏེ་ལམ་ལ་ཆས་གྲབས་བྱས། སྐབས་དེར་སྡེ་དཔོན་འབུམ་ལས་ཅི་ཞིག་དྲན་པ་ལྟར། དགེ་བསྐོས་ཁྱོད་སྡོད་དང་། འུ་གཉིས་ཀར་དོན་དག་ཅིག་ཡོད། ཅེས་བཤད། ནད་པ་འདྲ་ཡོད་དམ། མེད། ཁྱོད་སྡོད་དང་དོན་དག་ཅིག་ཡོད། སྡེ་དཔོན་འབུམ་ལོ་ཚང་གི་ཁྱིམ་གཞི་ཧ་ཅང་གཙང་བ་མ་ཟད། སྣོད་དང་ཅ་ལག་གི་སྒྲིག་ལུགས་ཀྱང་ཧ་ཅང་འོས་ཤིང་འཚམ་པ་ཞིག་ཡིན། ལྷག་པར་ཁྱིམ་མི་ཆེ་ཆུང་ཚང་མར་མགྲོན་རྩིས་ཧ་ཅང་ཆེ་བས། མགྲོན་པོ་རྒྱུས་ཡོད་རྒྱུས་མེད་ག་འདྲ་སླེབས་རུང་། ཁྱིམ་མི་རྣམས་ཀྱིས་ཡ་ཐོད་ལ་འཛུམ་མདངས་རྒྱས་ཏེ་མགྲོན་བསུ་བྱེད་པ་ཡིན། དགེ་བསྐོས་སྡེ་དཔོན་འབུམ་ལོ་དང་འགྲོགས་ནས་ཁོ་ཚང་གི་ལྷས་འདབས་ལ་སླེབས་པ་ན། ཐོག་མར་ཨ་ནེ་ལྷ་མོ་གཡང་སྐྱིད་སྦྲ་སྒོར་བུད་དེ། འདར་མ་རྒྱུག་གིས་མགྲོན་པོ་བསུ་བར་ཆས་པ་དང་། དེ་ནས་བསམ་འགྲུབ་ཉི་མ་བཟའ་ཟླ་གཉིས་ཀ་སྔ་གཞུག་མེད་པར་སྦྲ་སྒོར་བུད་ནས་མགྲོན་པོར་བསུ་བ་བྱེད་པར་ཆས། དགེ་བསྐོས་ཚུལ་དེ་མཐོང་བས་གཡང་ཁྱིམ་གྲུ་བཞི་ཟེར་བ་འདི་འདྲ་ཞིག་ཡིན་དགོས་སྙམ་སྟེ་ཡིད་སྨོན་ཤོར། སྔོན་དུས་རང་ཁྱིམ་ལ་ཁྱད་ཆོས་དེ་འདྲ་ལྡན་མོད། རྗེས་སུ་སྨན་པ་བྱས་ཏེ་ནད་པ་རྒྱུན་མ་ཆད་པ་ན། རིམ་བཞིན་མགྲོན་པོ་ལ་བརྩི་མཐོང་དེ་འདྲ་མེད་པ་ཞིག་ཏུ་གྱུར། དེ་ལྟར་བྱས་ན་ག་ལ་འགྲིག། འདིའི་ཕྱོགས་ནས་ཁོ་ཚང་མིག་དཔེ་བྱས་ཆོག། སྡེ་དཔོན་འབུམ་ལོ་ཚང་གི་སྦྲ་ནག་གཅིག་དང་སྦྲ་གུར་གཉིས་ཕུབ་ཡོད་ལ། དཀྱིལ་གྱི་སྦྲ་ནག་ཆེན་པོ་དེ་ཁོང་ཚང་གི་མགྲོན་པོ་བསུ་ས་དང་སྡེ་བའི་ཆབ་སྲིད་ལྟེ་གནས་ཡིན། ཕོ་ཁྱིམ་གྱི་ཡ་ཕུགས་སུ་ཤིང་སྒམ་ཐེམ་སྒོ་ཅན་མང་བོ་གཉིས་བརྩེགས་ཏེ། གྲལ་འགྲིག་པོར་བསྒྲིགས་ཡོད་པ་དང་། དཀྱིལ་གྱི་ཤིང་སྒམ་ཤེལ་སྒོ་ཅན་དེའི་ནང་དུ་བོད་སྤོས་སྣ་རིང་དང་རྒྱ་སྤོས་མགོ་བཙུན་མང་བོ་བརྩེགས་མ་བྱས་ཏེ་བསྒྲིགས་འདུག། ཤིང་སྒམ་གྱི་མར་ཞིམ་ནི་སྒྲོ་བ་ཡིན་ལ། སྒྲོ་བ་རྣམས་ཟོས་ནས་དུས་ཚོད་ངེས་ཅན་འགོར་རུང་། ནམ་རྒྱུན་སྣུམ་རྩི་བྱུགས་ནས་ཕྱིས་པ་ན། ཕྱི་ངོས་ཐམས་ཅད་འོད་ཅིག་ཅིག་བྱེད་པ་ལས་རྙིང་རྟགས་སྤུ་ཙམ་ཡང་མི་མཐོང་། ཐབ་ཀ་ཧ་ཅང་མཐོ། རྩིག་ངོས་བདེ་ཞིང་གཙང་། བོང་སྟག་གི་ཆ་སྒམ་དེ་ནམ་རྒྱུན་ཕྱིས་པས་ཚོན་རྩི་ཅུང་ནོག་འདུག་རུང་། སྟེང་ན་དུ་དྲེག་སེན་མོ་ཙམ་ཡང་མེད། ཆ་སྒམ་ནང་ན་དཀར་ཡོལ་འབྲུག་མ་དང་བཀྲ་ཤིས་རྟགས་བརྒྱད། རྒྱལ་སྲིད་སྣ་བདུན་སོགས་རིམ་པར་བརྩེགས་ནས་གྲལ་དག་པར་བསྒྲིགས་ཡོད་ལ། མགྲོན་པོ་བརྒྱ་ཕྲག་དུས་གཅིག་ལ་སླེབས་རུང་གསོལ་དཀར་ལ་འདང་རྒྱག་མེད། ཁོང་ཚང་གི་མ་རྒྱུ་ནི་རིམ་པ་གཉིས་ཀྱིས་གྲུབ་ཡོད་ཅིང་། རིམ་པ་གཉིས་པ་ནི་ཕོ་ཁྱིམ་མོ་ཁྱིམ་གཉིས་ཀར་སྒོ་ཕྱེ་ཆོག་པའི་ཆ་སྒམ་ཆེན་པོ་ཞིག་ཡིན་ལ། ཕོ་ཁྱིམ་ཕྱོགས་ཀྱི་ཆ་སྒམ་ནང་དུ་ཆང་དང་དུ་བ། སྒྲ་སྡུད་འཁོར་ལོ། སྒྲ་ཐག་སྣ་ཚོགས་སོགས་གོ་རིམ་ཡོད་པའི་སྒོ་ནས་བསྒྲིགས་ཡོད། ཆ་སྒམ་གོང་རོལ་གྱི་ཚོན་མདངས་ཅན་གྱི་འདྲ་པར་ཆེན་པོ་དེ་ནི་ཁོང་ཚང་གི་བཟའ་མི་ཀུན་འདུས་ཡིན། སྡེ་དཔོན་འབུམ་ལོ་ལ་བུ་གསུམ་དང་བུ་མོ་གཅིག་ཡོད། བུ་ཆེ་བ་ཀུན་བཟང་ཆོས་གྲགས་ཆུང་དུས་ནས་སློབ་གྲྭ་ཞུགས། སློབ་ཆུང་ནས་མཐར་ཕྱིན་རྗེས་མཁར་གདོང་དགོན་གྱི་གྲྭ་བ་བྱས། དེའི་རྗེས་སུ་ཁམས་ཀྱི་བླ་ཆེན་ཞིག་གི་རྗེས་སུ་འབྲངས་ཏེ་ཁམས་ལ་བུད་སོང་། ཁོའི་རིག་པ་གསལ་ཞིང་བརྩོན་པ་ཆེ་བས་ལོ་འགའི་སྔོན་ན་ཁམས་པའི་མིང་རྟགས་ཐོབ། གཏམ་དེ་ཐོས་པས་མཁར་གདོང་དགོན་པས་ཆེད་དུ་མི་མངགས་ཏེ་ཁོ་རང་བཤད་གྲྭའི་མཁན་པོར་ཕེབས་དགོས་པའི་རེ་བ་བཏོན་མོད། ཁོས་ད་དུང་དུས་ལ་མ་བབས་ཟེར་ནས་རེ་བ་དང་ལེན་མ་བྱས། བུ་འབྲིང་བ་བསམ་འགྲུབ་ཉི་མ་ནི་ཁྱིམ་ཚང་གི་གཞི་འཛིན་ཡིན་ལ། ད་སྐབས་བུ་མོ་གཉིས་ཀྱི་ཨ་ཕར་འགྱུར་འདུག། ཁོ་རང་གི་རིག་པ་མྱུར་ཞིང་། གཏམ་བཤད་ཕྱག་འཇུག་ཐད་དུ་འཇོན་ཐང་ཆེན་པོ་ལྡན་མོད། ཁོས་རང་གི་འཇོན་ཐང་དེ་བེད་སྤྱོད་གཏན་ནས་མི་བྱེད། ཁོ་ལ་མཚོན་ན་དགའ་ས་ནི་འཕྲུལ་ཆས་ཡིན་ལ་དུང་ས་ཡང་འཕྲུལ་ཆས་ཡིན། རང་ལ་དབང་བའི་འཕྲུལ་ཆས་ག་འདྲ་བྱུང་ན་ཁོ་ལ་སུན་པོ་ཅི་ཡང་མེད་པར་ཡང་ནས་ཡང་དུ་གཏོར་ཞིང་ཡང་ཡང་སྒྲིག་ཞོར་དུ། ལྷུ་ལག་རེ་རེའི་དགོས་མཁོ་དང་ནུས་པར་བསམ་གཞིག་བྱས་པ་ན། ཉུང་བ་ལས་བྱུང་བའི་གཞུང་ལུགས་ཤིག་ཀྱང་ངང་གིས་གྲུབ། ད་སྐབས་སྡེ་བའི་འཕྲུལ་ཆས་གང་ཞིག་ཆག་ན་ཁོ་ལས་རེ་ས་མེད་པ་དང་། ཁོས་ཀྱང་ནམ་རྒྱུན་འཕྲུལ་ཆས་ཆག་པར་རེ་ལྟོས་བྱེད་ཀྱིན་ཡོད། བྱིས་པ་གསུམ་པ་རྟ་མགྲིན་དབང་མོ་ནི། དབའ་ཤུལ་གྱི་མནའ་མ་ཡིན་ལ། གནས་ཡུལ་ནི་འབྲུག་པོ་མཐུན་པོ་ཡིན། བུ་ཆུང་བ་རིག་ལྡན་ཉི་མ་ནི་དགེ་ཐོན་སློབ་གྲྭའི་སློབ་མ་ཡིན་ལ། ད་ལོར་དབྱར་གནང་གི་སྐབས་སུ། ཅི་ཞིག་གི་དོན་གློ་བུར་དུ་རྟོགས་པ་ལྟར། ཨ་ཕ་ལ། སྡེ་བའི་བྱིས་པ་སློབ་གྲྭར་བསྐྱལ་ན་བཟང་བའི་གནས་ལུགས་དེ། ཡང་བཤད་བསྐྱར་བཤད་བྱས་པ་ན། སྡེ་དཔོན་འབུམ་ལོ་ལ་ཡང་གནས་ལུགས་མཐར་ཐུག་ཅིག་རྟོགས་པའི་ཚོར་སྣང་བྱུང་སྟེ། སྟོན་དུས་སློབ་གཙོ་བཙན་པོ་མ་ལ་རམ་འདེགས་བྱས་ནས། བྱིས་པ་ཡོད་ཚད་བཙན་ཤུགས་ཀྱིས་སློབ་གྲྭར་མངགས་པར་དམ་བཅས། དགེ་བསྐོ་དང་སྡེ་དཔོན་འབུམ་ལོ་གཉིས་ཀ་ཟས་ཀྱིས་འགྲངས་རྗེས། གང་དྲན་དྲན་བཤད་ནས་ཁ་བརྡ་བྱེད་ཀྱིན་འདུག་ལ། བསམ་གྲུབ་ཉི་མ་ཁོ་གཉིས་ཀའི་བར་དུ་བསྡད་དེ་ཁ་བརྡར་ཉན་ཞོར་དུ་འཕྲུལ་ཆས་ཀྱི་ལྷུ་ལག་ཅིག་ལ་བསམ་གཞིག་བྱེད་ཀྱིན་གདའ། སྐབས་ཤིག་ལ་ཨ་ནེ་ལྷ་མོ་གཡང་སྐྱིད་ཕོ་ཁྱིམ་ལ་ཡོང་ནས་ཕ་བུ་གཉིས་ཀའི་བར་དུ་ཙོག་སྨན་པ་དགེ་བསྐོས་ཇ་འཐུང་། ཡ་ཡ་ཨ་ནེ། ཨ་མ་ལྷ་སར་འགྲོའམ། བཀག་ན་མི་ཁོག་བཟུང་ན་མི་ཐུབ། ངའི་བཟའ་ཟླ་གཉིས་ཀ་མི་ཐུབ་ཀ་མེད་རེད། ཁོ་མོར་ཅི་ཁག་ཕ་མ་གཉིས་ཀ་དབུས་ལ་མ་ཐོན། སྟོང་དཔོན་ཡབ་ཡུམ་གྱི་རེ་བ་མངོན་འགྱུར་བྱེད་མཁན་ནི་ཁོ་མོ་ཡིན། འགྲོ་གྲབས་ཡོད་ན་ཧ་ཅང་བཟང་། ཁྱོད་ཀྱིས་སེམས་ཁུར་བྱ་མི་དགོས། འབུམ་ལོ་ངེད་གཉིས་ཀས་ཁོ་མོ་ཁྲིད་ཆོག་ཡ་ཡ། ཁྱོད་གཉིས་ལ་འོ་བརྒྱལ་བྱ་དགོས་བྱུང་། སྐབས་དེར་བསམ་གྲུབ་ཉི་མས་བུ་མོ་གཉིས་ཀ་བིར་རྫི་སོང་ནས་སླར་ལོག་བྱུང་། བུ་མོ་ཆུང་བ་བུ་ཁྲིད་ཀྱིས་དགེ་བསྐོ་ཕོ་ཁྱིམ་གྱི་ཡ་རྒྱན་ན་བསྡད་འདུག་པ་མཐོང་བས། རྐུབ་ལ་ཕར་ཕར་བྱེད་བཞིན་ཨ་མའི་གམ་ལ་བྲོས་སོང་། ཁོ་མོ་ད་སྐབས་ལོ་5་ཡིན་ལ། ལོ་4འི་སྐབས་སུ་ཆམ་པ་བྱུང་སྟེ། དགེ་བསྐོས་ཉིན་གསུམ་ལ་སྨན་ཁབ་བརྒྱབ་པ་ན། ཁོ་མོས་དགེ་བསྐོ་མི་བྱ་བའི་ཤན་པ་ཞིག་ལ་བརྩིས་ཡོད། སྐབས་ཤིག་ལ་བུ་མོ་ཆེ་བ་དེས་ཇ་དེམ་བཟུང་ནས་མར་རྒྱུད་ཚུར་རོལ་ལ་སླེབས་པ་ན། བུ་ཁྲིད་དངངས་འཚབ་དང་བཅས་རྒྱུགས་ཡོང་སྟེ་ཨ་ཅེའི་ལྭ་བ་ནས་ཕྱིར་འཐེན་པས། བུ་མོ་ཆེ་བས་ཅི་དྲན་མེད་པར། ཁྱོད་ལ་སྤྱོད་ལོག་གི་འདྲེ་དེ་བཟུང་བ་ཡིན་ནམ། ཟེར་ནས་བུ་མོའི་མགོ་ལ་ཐར་ལྕག་གི་ལན་གཅིག་གཞུས་པ་ན། ཁྱིམ་མི་རྣམས་ཀྱི་ངོ་མདངས་སྐད་ཅིག་ཉིད་ལ་དམར་བོ་འགྱུར་བ་དང་། ཁོ་མོས་ཀྱང་བཟའ་མིའི་ངོ་མདངས་ནས་རང་གི་ནག་ཉེས་གསལ་བོར་རྟོགས་ཏེ་ལྕེ་ནར་བྱེད་བཞིན་མར་རྒྱུད་ཕ་རོལ་ལ་བྲོས་སོང་། འདྲེ་ཕྲུག་མ། ཁྱོད་ཀྱིས་སྐད་ཆ་དེ་འདྲ་གང་ནས་བསླབས་པ་ཡིན། སྡེ་དཔོན་འབུམ་ལོས་དོགས་མི་བདེ་བའི་ངང་ནས་དེ་སྐད་དྲིས། སྐྱོན་མེད་སྐྱོན་མེད། ངེད་ཚང་གི་དེ་ལ་ཚང་མས་དེ་ལྟར་འཆད་བཞིན་ཡོད། དགེ་བསྐོས་ཅི་སྙམ་པའི་ངང་ནས་དེ་ལྟར་བཤད། ཡ། ཁྱོད་ཚོ་ལས་ཀ་ཅི་ཡོད་ན་དེ་ལས་བར་སོང་། དགེ་བསྐོ་ངེད་གཉིས་ཀ་ཁ་བརྡ་ཞིག་ཡོད། སྡེ་དཔོན་ཉི་མས་དེ་ལྟར་བཤད་པ་ན། ཐོག་མར་བསམ་གྲུབ་ཉི་མས་ངས་ལག་སྐྱོར་འཁོར་ལོའི་ལྷུ་ལག་འགའ་བསྒྲིགས་མེད་ཟེར་བཞིན་ཡར་ལངས་ཏེ་ར་སྒོར་བུད་པ་དང་། དེ་ནས་ཨ་ནེ་ལྷ་མོ་གཡང་སྐྱིད་ཀྱིས། དགེ་བསྐོ། ཁྱོད་གཉིས་ཀས་དལ་མོར་ཁ་བརྡ་བྱོས། ངས་བུ་མོ་གཉིས་ཀ་ཁྲིད་དེ་བིར་རྫིར་འགྲོ། ཟེར་ནས་ཚ་མོ་གཉིས་ཀ་ཁྲིད་ནས་ར་སྒོར་སོང་། དེའི་རྗེས་སུ་མནའ་མས་ཚ་དེམ་དམར་བོ་ཞིག་བཟུང་སྟེ། ངག་འཇམ་པོས་ཇ་འཐུང་ཟེར་བཞིན། ཡར་རྒྱུད་ཀྱི་དགེ་བསྐོ་དང་མར་རྒྱུད་ཀྱི་ཨ་ཕའི་སྐལ་བའི་ནང་ལ་འོ་ཇ་འོས་འཚམ་རེ་བསྣན་པ་དང་། དེ་ནས་ཚ་དེམ་ཨ་ཕའི་འགྲམ་ལ་བཞག་རྗེས་ཁྱོ་ག་དང་ཨ་མའི་སྐལ་བ་བཟུང་སྟེ་མོ་ཁྱིམ་དུ་སོང་། རེ་ཞིག་གི་རྗེས་སུ་ཁོ་མོས་ཀྱང་། ཨ་ཁུ་སྨན་པ། ཨ་ཕ་ཁྱེད་གཉིས་ཀྱིས་ཇ་འཐུང་། ངས་བུ་མོར་ཉལ་ཐུལ་མཐུག་པོ་ཞིག་བཙེམ་བཞིན་ཡོད། སློབ་གྲྭའི་མལ་ཁང་ཆག་ན་ཐང་ཟེར་བཞིན་སྦྲ་སྒོར་བུད། དགེ་བསྐོས་ཁོ་མོའི་རྒྱབ་གཟུགས་དང་མྱུར་སྟབས་ཀྱི་གོམ་པ་སྤོ་ལུགས་ལ་གཞིགས་ཏེ། བུད་མེད་འདི་འདྲར་ལུས་འབྲེལ་བྱུང་ན་ཚོར་བ་གཞན་དང་མི་མཚུངས་པ་ཞིག་ཡོད་ངེས་སྙམ་བྱུང་། ཁྱིམ་མི་ཐམས་ཅད་སྦྲ་ཕྱིར་སོང་རྗེས། སྡེ་དཔོན་འབུམ་ལོ་ཟུར་འདུག་ཅིག་བྱས་ཏེ། ངོ་གདོང་ནག་རོག་པའི་ཁ་ཚུབ་ནང་ལ་ཡུད་ཙམ་བལྟས་རྗེས། སླར་ཡང་བདེ་བར་བསྡད་དེ་ཐོག་མར་ཅི་ཞིག་དྲན་པ་ལྟར་རྔན་པ་རིང་བོ་ཞིག་འཐེན་པ་དང་། དེ་ནས་བློ་ལིང་འགའ་བྱས་ཏེ་མཁར་ལྡིང་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་བཤད། ལྷག་པར་མཁར་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེ་མཆོག་དང་སྟོང་དཔོན་ཉི་མའི་འབྲེལ་བ་དེ་གླེང་སྐབས། ཁ་བརྡར་བརྒྱུད་རིམ་དང་ཞིབ་ཆ་ཆེན་པོ་ལྡན། དགེ་བསྐོས་སྡེ་དཔོན་གྱི་དམིགས་ཡུལ་མི་རྟོགས་པས་རེ་ཞིག་ལ་ཁ་རོག་གེར་ཁ་བརྡར་ཉན་ནས་བསྡད། དགེ་བསྐོ། ད་རུབ་ཁྱོད་ཅིས་ཀྱང་ལྷ་སར་འགྲོ་དགོས། སྡེ་དཔོན་གྱིས་རེ་བ་དེ་འདྲར་བཏོན་པ་ན། དགེ་བསྐོས་སྔར་བཞིན་ཁོ་རང་གི་དམིགས་ཡུལ་མ་རྟོགས་པས་ཅི་བྱེད་འདི་བྱེད་མེད་པར་ཧད་ནས་བསྡད། བདེ་མོ་གཅིག་ཀྱང་མ་སོང་ན་ཆོག་ལ་ཁྱོད་མ་སོང་ན་མི་ཆོག་ང་རང་འགྲོ་མི་ཐུབ། སྤྱིར་ན་དགེ་བསྐོ་ལྷ་སར་འགྲོ་རྩིས་ཡོད་མོད། སྡེ་དཔོན་འབུམ་ལོའི་དམིགས་ཡུལ་མི་རྟོགས་པས་དེ་ལྟར་བཤད་དགོས་བྱུང་། མཁར་ལྡིང་མཆོག་གི་བཀའ་དྲིན་སྐུ་དྲིན་ངས་བཤད་ཟིན། དེ་འདྲ་རེད། ཁོང་བཅིངས་འགྲོལ་ཡར་སྔོན་ལ་གཤེགས་པ་ཡིན་མོད། ང་ཚོ་སྡེ་བས་མིག་སྔའི་བར་དུ་ཡང་སྲིད་བཙལ་མ་ཐུབ། དེ་ལྟར་བཞག་ན་ག་ལ་འགྲིག་ཡང་སྲིད་ཅིས་ཀྱང་བཙལ་དགོས། སྔར་ཡིན་ན་དགེ་བསྐོས་ལྷ་སར་འགྲོ་བའི་གོ་སྐབས་དང་བསྟུན་ནས། གསང་གཏམ་གྱིས་ སྤྲུལ་སྐུ་གང་བཟང་རྣམས་ཀྱི་ཞབས་ལ་གཏུགས་ཏེ། མགོན་པོ་རྒྱལ་མཁར་ལྡིང་མཆོག་གི་སྤྲུལ་སྐུར་ཐག་གཅོད་བྱེད་བསམ་མོད། ད་ནི་སྡེ་དཔོན་འབུམ་ལོ་འདྲ་བའི་དཔུང་རོགས་དཀའ་མོ་ཞིག་བྱུང་བས། བྱ་བ་ལེགས་འགྲུབ་ཡོང་བའི་མཐུན་རྐྱེན་ལེགས་པོ་འཛོམས་ཡོད་པ་མ་ཟད། དགེ་བསྐོས་རང་གི་བུ་སྤྲུལ་སྐུར་བསྐོས་བྱུང་ཟེར་བའི་གཏམ་ངན་དེ་ཡང་འབྱུང་མི་སྲིད་སྙམ་པ་ན། སེམས་ལ་དགའ་སྤྲོ་ཆེན་པོ་སྐྱེས་མོད། གདོང་ལ་འཐད་པ་མིན་པའི་ཉམས་ཤིག་བསྟན་ནས་ཁ་རོག་གེར་བསྡད། སྡེ་བ་འདིའི་དཔོན་ཕྲུག་ངོ་མ་ནི་ཁྱོད་གཅིག་པོ་ཡིན། ད་སྐབས་སྒར་སྐོར་མ་ལ་མཚོན་ན་རྩམ་པ་བརླག་མཁན་མང་མོད། བསམ་པ་དང་སྤོབས་པ་ཅན་ནི་ང་གཅིག་པུ་ལས་མེད། དེར་བརྟེན་བླ་མའི་ཡང་སྲིད་འཚོལ་བའི་ལས་འགན་དེ་འུ་གཉིས་ཀའི་ཕྲག་ལ་བབས་པ་རེད། ང་ལ་དེ་འདྲའི་ཕྲག་པ་བརྟན་པོ་ཞིག་ཡོད་མེད་མི་ཤེས་མོད། གང་ལྟར་སྤྲུལ་སྐུ་ཡང་སྲིད་བཙལ་བར་ནུས་པ་ཡོད་ཚད་ཕུལ་ན་འགྲིག་པ་ཡིན། དགེ་བསྐོས་ལ་ཡིད་འཐད་བྱུང་བ་རྟོགས་རྗེས། སྡེ་དཔོན་འབུམ་ལོ་ལ་དགའ་སྤྲོ་ཆེན་པོ་སྐྱེས་ཏེ། མྱུར་སྟབས་ཀྱིས་ཡར་ལངས་ཏེ། ཤིང་སྒམ་ཞིག་ལས་གོས་ཐུམ་སེར་པོ་ཅན་གྱི་འབྲི་ཤོག་བརྩེགས་མ་ཞིག་བླངས་ནས་དགེ་བསྐོས་ལག་ལ་བཞག། དགེ་བསྐོས་འདི་ནི་ཅི་ཡིན་སྙམ་བཞིན་ཤོག་ལྷེ་རེ་རེ་ལ་ཞིབ་ལྟ་བྱས་པ་ན། དེ་ནི་ཡུལ་ཚོ་ཡོངས་ཀྱི་བྱིས་པ་དང་གཞོན་ནུ་རྣམས་ཀྱི་མིང་ཐོ་ཡིན་པ་རྟོགས་པ་དང་། རུས་མིང་གཅིག་འདྲ་ཡིན་པའི་མིང་ཐོའི་མར་གཤམ་དུ་ཨ་ཕའི་མིང་ཡང་བྲིས་འདུག་པ་མཐོང་བས། སྡེ་དཔོན་འབུམ་ལོའི་འཆར་གཞི་ཕྱེད་ཙམ་ཤེས་སོང་། དགེ་བསྐོས་ཅི་མི་སྙམ་པའི་ཉམས་ཤིག་བསྟན་ཏེ་རང་སྡེའི་མིང་ཐོ་ལ་བལྟས་པ་ན། རང་གི་བྱིས་པ་གསུམ་ཀ་ཡང་ཡོད་པས་སེམས་པ་བདེ་ལ་བབས་པ་དང་། རྒྱལ་ཁ་བླངས་པའི་ཚོར་སྣང་ཞིག་ཀྱང་བྱུང་མོད། སྐབས་ཤིག་ལ་སྡེ་དཔོན་འབུམ་ལོ་ཚང་གི་ཀུན་བཟང་ཆོས་གྲགས་ཀྱི་མིང་ཡིག་མཐོང་བ་ན། སེམས་པ་སྐད་ཅིག་ཉིད་ལ་འཁྱག་པ་དང་། སྡེ་དཔོན་ལ་འཆར་གཞི་ཡག་པོ་ཞིག་མེད་པ་འདྲ་སྙམ་ནས་རྒྱལ་ཁའི་ཚོར་བ་དེ་གར་སོང་ཆ་མེད་དུ་གྱུར། མཁར་ལྡིང་དགེ་ལེགས་རྣམ་རྒྱལ་དཔལ་ལྡན་རང་བྱུང་རྡོ་རྗེ་མཆོག་གིས་ངའི་སྐུ་ཕྲེང་མང་བོ་ས་ཆ་གཞན་ནས་འཁྲུངས་པས། སྡེ་མིས་བཙལ་ཏེ་དཀའ་ལས་འོ་བརྒྱལ་གང་མང་མྱོང་། དགོན་པ་བདག་སྐྱོང་བྱེད་པར་ཡོང་སྐབས་ཉེ་དུ་རྣམས་དང་འབྲལ་དགོས་པས། ཁོ་ཚོའི་སེམས་ལ་སྡུག་བསྔལ་བཟོད་གླགས་མེད་པ་བཞག། རྗེས་སུ་དགོན་པའི་ཉེ་འཁོར་གྱི་དུད་ཁྱིམ་འོས་འཚམ་ཞིག་ནས་སྐྱེ་རྒྱུ་ཡིན་ཞེས་ལུང་བསྟན་ཡང་ཡང་གནང་བར་བཤད། འདི་ན་ཉེ་འཁོར་གྱི་འོས་སྤྲུལ་མིང་ཐོ་1213་ཡོད། འདིའི་གྲས་ན་བླ་མའི་ཡང་སྲིད་ཡོད་པ་ཁོ་ཐག་ཡིན། སྡེ་དཔོན་འབུམ་ལོས་རང་རློམ་དང་བཅས་དེ་ལྟར་བཤད། དེ་འདྲ་ཡིན་རུང་། འུ་གཉིས་ཀས་སྤྲུལ་སྐུ་གང་ཡིན་ཇི་ལྟར་ཤེས། དགེ་བསྐོས་སྡེ་དཔོན་འབུམ་ལོའི་འཆར་གཞི་གཏིང་རིམ་དཔོག་པར་བྱེད་ཆེད་དེ་ལྟར་དྲིས། འུ་གཉིས་ཀས་ཐག་ག་ལ་ཆོད། ཁྱོད་རང་ཀུན་གྱིས་ཡིད་ཆེས་མི་བྱེད། འོ་ན་ཅི་ལྟར་བྱ། འུ་གཉིས་ཀྱིས་མིང་ཡིག་རེ་རིལ་བུ་རེ་ལ་བཅུག་སྟེ། ཇོ་བོ་ཡིད་བཞིན་ནོར་བུའི་སྐུ་མདུན་དུ་གསན་དཀྲུགས་ན། སྐུ་ངོ་མ་ཞིག་རྙེད་ངེས་ཡིན། དགེ་བསྐོས་སེམས་པ་ཅུང་ཙམ་བདེ་ལ་བབས་མོད། མགོན་པོ་རྒྱལ་གྱི་མིང་དེ་ཕྱིར་ལྡང་མིན་བསམ་ན་སེམས་ལ་འཚུབ་ཆ་ཞིག་ལྡང་ཡོང་། འུ་གཉིས་ཀས་དོན་དག་འདི་འདྲར་ལྷ་སར་སླེབས་པའི་བར་དུ་རང་གི་ཁྱིམ་མི་ལ་ཡང་གསང་དགོས། གཞན་གྱིས་སྔ་མོར་ཤེས་ན་རྙོག་དྲ་ཆེ་བར་འགྲོ་བ་ལས་ཕན་པ་ཅི་ཡང་མེད། ད་སྐབས་སྤྲུལ་སྐུ་བཙལ་བ་ལས་བྱ་བ་རྙོག་འཛིང་ཅན་ཞིག་མེད། དེ་ལྟར་བྱ་དགོས། ལྷག་པར་ཨ་ཁུ་ཀླུ་སྐྱབས་ཀྱིས་ཤེས་མི་རུང་། དེ་ཧ་ཅང་བདེན། ང་སྐྲག་ས་ཡང་ཁོ་རང་ཡིན། སྡེ་དཔོན་འབུམ་ལོ་དང་དགེ་བསྐོས་གཉིས་ཀས་རིལ་བུ་བཅའ་ལུགས་དང་གསན་དཀྲུག་ལུགས། དེ་མིན་ཡིད་འཇོག་བྱེད་པའི་དོན་དག་རྣམས་ལ་གྲོས་མོལ་བྱེད་བཞིན་བསྡད་པ་ན། རིག་ལྡན་ཉི་མས་ནོར་ལུག་ལྷས་འདབས་ལ་བསྐོར་ཏེ་ཁྱིམ་ལ་སླེབས་བྱུང་། ཁོ་རང་ཁྱིམ་ལ་འཛུལ་བ་དང་བསྟུན་ནས་ཁྱིམ་མི་རྣམས་ཀྱང་སྔ་གཞུག་ཏུ་སྦྲ་ནང་ལ་འཛུལ་ཡོང་བས། སྡེ་དཔོན་དང་དགེ་བསྐོས་གཉིས་ཀས་སྤྲུལ་སྐུ་བཙལ་ལུགས་དེ་བཤད་མཚམས་བཞག་སྟེ། གང་དྲན་བཤད་བཞིན་ཁ་བརྡ་བྱས་པ་ན། རིམ་བཞིན་ཨ་མེ་རི་ཀས་ནན་སི་ལ་ཧྥུ་ལ་བཙན་འཛུལ་བྱས་པ་དེ་ཁ་བརྡའི་བརྗོད་གཞིར་གྱུར། ཨ་རིའི་ཐད་ཀྱི་སྐད་ཆ་རྣམས་ལྷག་ལུས་མེད་པར་བཤད་རྗེས། སྲིན་པོ་གཡུལ་ངོ་ལ་ཕྲག་དོག་ཆེ་ལུགས་དེ་བཤད་པ་ན། རིག་ལྡན་ཉི་མས་ཁོ་གཉིས་ཀའི་ཁ་བརྡ་ལ་ཉན་གྱིན་ཉན་གྱིན་འདུག་མི་བཟོད་པའི་ཉམས་ཤིག་བཏོན་ཏེ། སྲིན་པོ་གཡུལ་ངོ་ལ་ཕྲག་དོག་ཆེ་ཟེར་བ་དམངས་ཁྲོད་གཏམ་རྒྱུད་ཅིག་རེད། ང་ཚོ་དམངས་ཁྲོད་གཏམ་རྒྱུད་ཅིག་ལ་སྐྲག་དོན་ཅི་ཡོད། སྟོང་དཔོན་ཡབ་ཡུམ་དབུས་ལམ་ནས་མ་ཐར་བ་དེ་ཇག་པ་འཁྲབ་པ་ཡིན་པ་མ་གཏོགས། སྲིན་པོ་གཡུལ་ངོ་གིས་དམག་དྲངས་པར་བསམ་ག་ལ་རུང་ཞེས་བཤད་པས། ཁོ་གཉིས་སེམས་གཏིང་ནས་བཤད་ལུགས་དེ་ལ་འཐད་པ་དེ་འདྲ་མིན་རུང་མགོ་བོ་ལྡེམ་བཞིན་བདེན་ཁ་བྱིན། གཅིག་ན་སྡེ་དཔོན་འབུམ་ལོ་ཚང་ལ་མགྲོན་རྩིས་ཆེ་བ་དང་། གཉིས་སུ་རིག་ལྡན་ཉི་མ་ལ་ཁ་བརྡ་གསར་བ་གང་མང་ཡོད་པས། དགེ་བསྐོས་སྦྲ་སྒོ་བུད་དུས་ན་དགོང་མོ་ཆུ་ཚོད་11་ལ་སླེབས་འདུག། ཁོ་རང་སྦག་སྦག་འཁོར་ལོ་ཞོན་ཏེ་ཨ་ཁུ་ཀླུ་སྐྱབས་ཚང་གི་ཉེ་འགྲམ་ལ་སླེབས་སྐབས། ཚེ་བརྟན་འབུམ་ཚོང་ལ་སོང་བ་དྲན་པས། སྦག་སྦག་འཁོར་ལོ་གད་དྲེལ་གཅིག་ལ་སྦས་ཏེ་དལ་བུར་འཇབ་བཞིན་ཁོ་ཚང་ཕྱོགས་ལ་སོང་། དགེ་བསྐོས་ལ་མཚོན་ན་ཉིན་མོ་ཟ་རྒྱུའི་སྐྱིད་གཏན་ནས་དྲན་མི་སྲིད་མོད། མཚན་མོ་ནམ་རྒྱུན་ཡིད་ལ་ཡང་ཡང་འཆར་བ་ཡིན། ལྷག་པར་མཁར་མོ་ཚེ་རིང་དང་ལྷན་དུ་བཟའ་བའི་ལས་ཀ་སྐྱིད་སྣང་ཅན་དེ་ལ་རོལ་སྐབས། ཟ་རྒྱུའི་སྐྱིད་དྲན་ནས་འདུག་མི་བཟོད་པའི་སྣང་བ་སྟེར། ཁོ་རང་ཟ་རྒྱུའི་སྐྱིད་ཀྱི་གམ་ལ་སོང་བའི་ཕྱི་ཉིན་གྱི་མཚན་མོ། སྔར་ནུབ་བསླབས་པའི་ཤེས་ཡོན་ཆུང་མར་དམར་ཁྲིད་བྱས་པ་ན། ཁོ་མོ་རེ་ཞིག་ལ་ཧད་ནས་བསྡད་པ་དང་། ཡུད་ཙམ་གྱི་རྗེས་སུ་ཅི་ཞིག་རྟོགས་པ་ལྟར། ཨག་རྒྱང་བྱེད་བཞིན་ཡར་ལངས་ཏེ། མྱུར་སྟབས་ཀྱིས་གོན་པ་རྣམས་གྱོན་པ་ན། ཨ་མ་ཡང་གཉིད་ལས་སད་དེ། མནའ་མ་ཅི་བྱུང་ཞེས་དྲིས་བྱུང་ལ། ཁོ་མོས་ཡ་ཡོ་ཅི་ཡང་མེད་པར། དགེ་བསྐོས་སྨྱོས་འདུག་པ་འདྲ་ཞེས་བཤད་རྗེས། བྲེལ་འཚུབ་ངང་ནས་ཡར་ཕུག་ལ་བརྒྱུགས་ཏེ་མཆོད་སྒམ་ནང་གི་ནུབ་ཟངས་དེ་བཙལ། ཨ་མ་དང་ཆུང་མ་གཉིས་ཀ་ངའི་འགྲམ་ལ་ཡོང་སྟེ་ནུབ་ཟངས་ལྡུག་བཞིན་སྔོན་ལ་ཅི་བྱུང་བ་དང་ད་ལྟ་ཅི་འདྲ་ཡིན་པ་དྲིས་པ་ན། ཁོ་རང་ཨུ་ཐུག་སྟེ་བཙན་ཁ་འདྲ་བྱུང་བ་འདྲ། ད་ནི་དྲག་སོང་། སྐྱོན་མི་འདུག་ཅེས་རྫུན་གཏམ་མི་བཤད་ཀ་མེད་བྱུང་། རྗེས་སུ་ཁོས་དགེ་ཆོས་ཀྱི་འདོད་པའི་བསྟན་བཅོས་ལ་བལྟས་ནས་དེའི་ཐད་ཀྱི་ཤེས་ཡོན་གང་མང་ངེས་མོད། མཁར་རྨོ་ཚེ་རིང་དང་ལྷན་དུ་ལག་བསྟར་བྱེད་མ་ཕོད།